ཡ། ད་དེ་རིང་གི་ཉི་མ་བཟང་བོ། སྐར་མ་བཟང་བོ། བཀྲ་ཤིས་གི་ཉི་མ། དོན་འགྲུབ་གི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། བདེ་ལེགས་འཛོམས་པའི་ཉི་མ་འདི་ལ། ཡ། ད་གཡུ་མདོག་སྔོན་མོ་གནམ་གི་འོག་ན། རིན་ཆེན་གསེར་གི་ས་གཞིའི་སྟེང་ན། ཕྱི་སྣོད་གི་འཇིག་རྟེན་བརྟན་ལྷིང་ངེར། ནང་བཅུད་གི་སེམས་ཅན་དགའ་ལྷིང་ངེར། ཡ། ཡུལ་རེབ་གོང་རིག་པ་འབྱུང་བའི་གྲོང་ཁྱེར་གི་སྐྱིད་གི་གཡང་ཁྱིམ་གྲུ་བཞི་འདི་ནས། ངས་ཐོག་མར་བདུད་རྩི་ཆང་གི་མཆོད་ཁ་ལན་གསུམ་འཕེན་ནི་ཟེར་གྱི། ཡ། ད་མཆོད་ཨོཾ་ཨ་ཧུམ། མཆོད་ཨོཾ་ཨ་ཧུམ། མཆོད་ཨོཾ་ཨ་ཧུམ། ཡ། མཆོད་དང་པོ་དགུང་སྔོན་གནམ་ལ་མཆོད། གཉིས་པ་བར་སྣང་ཁམས་ལ་མཆོད། གསུམ་པ་དོག་མོ་ས་འདི་མཆོད། ཡ། ད་དོག་མོ་ས་ཡི་ཐིག་ལེ་འདི་ཟོ་གོས་ལྗང་མིག་ཐང་ང་དང་འདྲ་ཡིན་ནི་ཟེར་གི། རྩྭ་མེ་ཏོག་སྣ་བརྒྱ་བཞད་ས་ཡིན་ནི་ཟེར་གི། ཤིང་འབྲས་དྲུག་སྙེ་མ་འཁྲུངས་ས་ཡིན་ནི་ཟེར་གི། རྟ་ནོར་ལུག་ཤ་ཤེད་རྒྱས་ས་ཡིན་ནི་ཟེར་གི། ཡ། མགོ་ནག་མྱི་འདི་སྤྲོ་སྐྱིད་ལྡན་ས་ཡིན་ནི་ཟེར་གི། འདི་བདེ་སྐྱིད་ཀྱི་ཞིང་བཀོད་ཆུང་ཆུང་ཟིག་རེད་ཟེར་གྱི། མཆོད་ཨོཾ་ཨ་ཧུམ། ཡ། ད་དེ་རིང་རྟེན་འབྲེལ་སུམ་འཛོམས་ཀྱི་ཉི་མ་འདི་ལ། ཕ་ཨ་ཁུའི་ལྟེ་ཁྲག་འཕོ་ས། བུ་རང་གི་གཉོམ་ལག་རྒྱས་ས། ས་རེབ་གོང་གསེར་མོ་ལྗོངས་འདི་བསྟོད་པ་རྣམ་གསུམ་ཟིག་བཟོ་ཡིན་ན། ཡ། ད་མདོ་སྨད་ས་ཡི་ཐིག་ལེ། ལྷོ་རྒྱུད་འཛིན་མའི་ལྟེ་བ། ཡུལ་རེབ་གོང་གི་དབུས་སུ། རོང་བོ་བདེ་ཆེན་ཆོས་འཁོར་གླིང་འདྲ། གྲུབ་པའི་གནས་ཆེན་བརྒྱད། དགོན་མ་ལག་35་དར་ཞིང་རྒྱས་ལ། ཡ། དེའི་ཁོར་ཡུག་ན་དང་བོ་གཞི་འཛིན་གྱི་མེས་པོ། མཐོ་ཞིང་བརྗིད་ཆགས་པའི་རི་བོ། སེ་གི་བྱ་ཁྱུང་འདྲ། སྟག་ལུང་དཔལ་གྱི་རི་བོ། གནས་རི་ཨ་མ་ཇོ་མོ། ཡང་རྩེ་ཚེ་རི་སྤུན་གསུམ། ཁྲ་ཆེན་གོ་མོ་ས་ལུང་། ཡ། སེང་གེ་ལ་སོགས་སྟོད་གངས་དཀར་གྱི་དབུ་རྩེ་སྤྲིན་ལ་འདྲེས་ས། ནགས་རྒྱ་རྫོང་གི་རྩེ་མོ་དགུང་ལ་སྙེག་སའི་གངས་རི་དང་རྫ་རི། ནགས་རི་དང་སྤང་རི་སོགས་ཀྱིས་ཕྱོགས་བཞི་ནས་བསྐོར་ཞིང་། མཚོ་དང་མཚེའུ་མང་བོ་གཡུ་ཡི་མཎྜལ་བཤམས་འདྲ། ཡ། ད་རྫོང་དམར་ཁོག་གི་ཆུ་དམར། ས་ནག་གཞུང་གི་ཆུ་ནག། ཀླུ་ཚང་ཁོག་གི་བཙན་ཆུ། ཨ་ཡང་སྟག་མོའི་རྫོང་ཆུ། ར་རྩེ་ཕུ་ཡི་སྤང་ཆུ། གསེར་གཞོང་ཁོག་གི་ཤ་ཆུ། མ་མོ་ཕུ་གི་གྱོ་ཆུ། ས་ལུང་ཁོག་གི་ནོར་ཆུ། འཇམ་གླིང་ཁོག་གི་གླང་ཆུ་སོགས་ཆུ་སྣ་གི་བཞི་གཅིག་ལ་འདྲེས་ནས་རེབ་གོང་རོང་བོར་དགུ་ཆུ་གྲུབ་ཟིག། ཡན་ལག་བརྒྱད་ལྡན་གྱི་ཆུ་བོ་བཞི་སྒྲ་ལྷུང་ལྷུང་སྒྲོག་པ་མ་ཟད། ཤ་བ་དང་དགོ་བ་སོགས་རི་སྐྱེས་སྲོག་ཆགས་རྣམས་བག་ཡངས་སུ་རྒྱུ་བ། འབྲོག་ཕྱུགས་རིགས་ཀྱི་འཕེལ་ཁ་དར་ས། རོང་འབྲི་དྲུག་གི་མགོ་ལྕོག་ལྡེམ་ས། མདོར་ན་རང་བྱུང་ལྷུན་གྲུབ་ཀྱི་ཕ་ས། སྣོད་བཅུད་དོ་མཉམ་གྱི་ཕ་ཡུལ། མཛེས་སྡུག་ལྷ་ཡུལ་ལ་འགྲན་ནུས་པ་འདི་ངེས་པ་དོན་གྱི་ཡུལ་རེབ་གོང་གསེར་མོ་ལྗོངས་རེད་ཟེར་གྱི། མཆོད་ཨོཾ་ཨ་ཧུམ། ཡ། ད་ས་རེབ་གོང་མཐོང་བ་ཀུན་སྨོན་འདི་ན། རོང་བློན་སོག་གསུམ། སེ་རྒྱ་ཧོར་གསུམ། འཇམ་རག་རྒྱ་གསུམ། བཙན་ཁོག་གླིང་གསུམ་གྱི་རེབ་གོང་གི་ནང་ཤག་པ་12་པོ། ཕྱི་ཤག་པ་18་པོ། ཁང་སྐྱ་ལེབ་ཅན་གྱི་ཁྲི་སྡེ། སྦྲ་རོག་རོག་ཅན་གྱི་ཁྲི་སྡེ། གུར་དཀར་རོ་ཅན་གྱི་ཁྲི་སྡེ། ཡ། གཙང་ལ་སྟོད་ནས་ཆད་པའི་ལྷ་བཟོ་སྡེ་སོགས། ཤར་ཧོར་གཙང་ཤང་མགོ་ཡན་ཆད། ལྷོ་ཟངས་གི་གོང་སྔོན་འབྲོག་གི་ཚུན་ཆད། ནུབ་རབ་རྒྱས་རྒྱབ་རིའི་མན་ཆད། བྱང་སྲིན་པོའི་རྡོ་རིའི་ཚུན་ཆད། དཀྱིལ་དབུས་ས་རྡོ་རྗེ་འདྲ་བའི་སྐེད་པ་ན་ཆགས་པའི་དབུས་གཙང་ཆོས་ཀྱི་ཞིང་ཁམས་ཉེ་བ་རུ་གྲགས་པ་འདི། མཐུན་སྒྲིལ་གསེར་ནག་གི་ཨ་ལོང་གཅིག་ལ་བརྒྱུས་ནས་ཆགས་ཡོད་ཟེར་གྱི། མཆོད་ཨོཾ་ཨ་ཧུམ། ཡ། ད་རེབ་གོང་གསེར་མོ་ལྗོངས་འདི་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་གནམ་གྱི་ས་བཀབ་པ། འཛམ་བུ་གླིང་གི་ཏོག་ཏུ་གྱུར་པ་ལྟ་བུ་ཧ་ཅང་མང་ང་ཟིག་འཁྲུངས་པའི་མཛད་པ་འཕྲིན་ལས་རྒྱ་ཆེར་སྤེལ་ཚུལ་ཟོ་ངས་འདི་ནས་རྒྱ་མཚོའི་ནང་གི་ཆུ་ཐིགས་ལྟ་བུ་ཉུང་ཉུང་རེ་དྲངས་ངེ། ཡ། གཟི་བྱིན་སྐར་ཚོགས་དབུས་ན་ཕོག་པའི་ཉི་ཟླ་ལྟ་བུ་རེ་གཉིས་ཟིག་བགྲངས་ན། ཡ། ད་མེ་ཏོག་ཕོག་པའི་ལྷ་སྐལ། གྲུབ་མཐའ་ཡོངས་ཀྱི་གཙུག་རྒྱན། ཡབ་རྗེ་བླ་མ་ཤར་སྐལ་ལྡན་རྒྱ་མཚོ་སྐུ་ཕྲེང་རིམ་བྱོན། ཡ། ཤར་ཕྱོགས་རིག་པའི་དཔའ་བོ་ཆོས་རྗེ་དོན་གྲུབ་རིན་ཆེན། འཆད་རྩོད་རྩོམ་པའི་མངའ་བདག་བིའུ་བ་མི་ཕམ་ཟླ་བ། རྒྱལ་ཁམས་ཕྱོགས་མེད་འགྲིམ་པའི་སྐྱབས་མགོན། ཞབས་དཀར་བ་ཚོགས་དྲུག་རང་གྲོལ། ཡོངས་འདུས་མ་ཧཱ་པཎྜི་ཏ། དགེ་སྟེང་བློ་བཟང་དཔལ་ལྡན། གཞུང་ལུགས་རབ་འབྱམས་སྨྲ་བའི་དབང་བོ། མར་ནང་འཇིགས་མེད་དམ་ཆོས་རྒྱ་མཚོ། འཛམ་གླིང་རིག་པའི་དཔའ་བོ་མཁས་དབང་དགེ་འདུན་ཆོས་འཕེལ་ལ་སོགས། གཞུང་བཀའ་བསྟན་གྱི་མཁས་དབང་གསེར་རིའི་ཕྲེང་བ། སྔགས་རྒྱུད་སྡེ་ཡི་རྣལ་འབྱོར་སྟག་སེང་ཁ་སྤྲོད་བགྲང་གིས་མི་ལང་བ། བསམ་མ་ཆད་པར་ཡུལ་རེབ་གོང་གི་གནས་མཆོག་ཁྱད་པར་ཅན་འདི་ནས་འཁྲུངས་ཤིང་། བསྟན་པ་དང་འགྲོ་བའི་འཕྲིན་ལས་རྒྱ་ཆེར་སྤེལ་ནས་མི་ཚད་ཀྱི། ད་ལྟའི་དུས་འདིར་ཡང་རེབ་གོང་གི་ཡུལ་གྲུ་འདི་ཤིང་རྡོ་ས་གསུམ་གྱི་བྱེད་པོ། གསེར་དངུལ་ཟངས་ལྕགས་ཀྱི་མཁན་པོ། ལྷ་རིས་སྒྱུ་རྩལ་གྱི་ཞིང་ཁམས། ཚན་རིག་ལག་རྩལ་གྱི་ཕ་ས། ཡ། རིག་གནས་སློབ་གསོ་ཡི་ཕ་ཡུལ་ལྟ་བུ་ཟིག་ཡིན་པའི་རྒྱུ་མཚན་གྱིས། གནའ་བོའི་ཤེས་རིག་གི་ཕ་ས། རེབ་གོང་རིག་པ་འབྱུང་བའི་གྲོང་ཁྱེར་ཟེར་མཚན་སྙན་གྲགས་འཛམ་གླིང་ཡོངས་ལ་ཁྱབ་ཡོད་གི་ཟེར་གྱི། མཆོད་ཨོཾ་ཨ་ཧུམ། ཡ། ད་རང་རེའི་ཡུལ་གྲུ་འདི་སྐལ་བ་ས་ཆགས་ཡི་བ་སོ་ཁ་བུད་ནས་བཟུང་དམ་ཆོས་གི་ཉི་མ་ཤར་ས། བདེ་སྐྱིད་ཀྱི་པད་ཚལ་རྒྱས་ས། དགའ་སྟོན་གྱི་ཡོ་ལང་དར་ས། ལྷ་ཡུལ་ལས་སྐྱིད་ཆེ་ས། ཀླུ་ཡུལ་ལས་དཔལ་ངོམ་ས། ཡ། ལུགས་གཉིས་ཀྱི་མངའ་ཐང་དགུང་ལ་རེག་ས། རྒན་པ་རྣམས་ཚེ་ཐག་རིང་ས། གཞོན་པ་རྣམས་འདབ་ལག་རྒྱས་ས། ཆར་ཆུ་དུས་སུ་འབབ་ས། མྱི་རྣམས་ཆོས་ལ་དད་ས། གོང་ལོ་ལོན་ལ་བརྩི་བཀུར་བྱེད་ས། འོག་བྱིས་པ་ལ་བྱམས་སྐྱོང་བྱེད་ས། ཡ། ཕྱི་ཨ་ལོང་སྒོར་སྒོར། ནང་མཚོ་མོ་འཁྱིལ་འཁྱིལ་གྱི་ས་འདིའི་ཡུལ་མི་ཀུན་གྱིས་ཞི་བདེ་བག་ཕེབས་ངང་སྲིད་འབྱོར་རིག་གསུམ་གྱི་སྟོབས་འབྱོར་མཚོ་ལྟར་རྒྱས་ཏེ། ཡུལ་འདི་ལ་གཡང་ཆགས་ནས་གནས་ཡོད་ཟེར་གྱི། མཆོད་ཨོཾ་ཨ་ཧུམ། ཡ། ད་ས་རེབ་གོང་ཡུལ་གྱི་ཁ་དཔེ་ལ། དྲུག་པའི་ཀླུ་རོལ་མིན་ནས་གོས་མི་གོན་འདྲ། རྒྱ་ལོའི་ཚེས་གཅིག་མིན་ནས་ཟས་མི་ཟ་ཟེར་ནོ་ལྟར། ཡ། ད་དེ་རིང་ཟ་བ་རི་རབ་འདྲ་ཟིག་བརྩིགས་ཡི། བཏུང་བ་རྒྱ་མཚོ་འདྲ་ཟིག་སྐྱེས་ཡོད་ནས་མི་ཚད་གི། ད་འདིར་ཚོགས་ཁྲོམ་པ་ཟིག་བོད་ལྭ་ཕྲུག་ལ་གོན་ནས། ཕྲུག་ཐེབས་ཀྱི་ཚེ་ཀ་ཡག་གི། གོས་ཚ་རེ་བཟོ་ཀ་འགྲིག་གི། ཡ། སྤུར་རྒྱལ་བོད་ཀྱི་ལུགས་སྲོལ་ལྟར། ལོ་རིམ་ར་སྐྱ་རིམ་ཡི། ཁ་ཞག་ཀྱི་ལས་ཁུ་ཞག་བདེ་མེད། ཡ། ད་གཡས་རྒྱ་ཉི་མ་ཤར་འདྲ་ཟིག་ར། གཡོན་རྒྱ་ཟླ་བ་ཚེས་འདྲ་ཟིག་བཞུགས་ཡོད་ནོ་འདི་བོད་སྐལ་བ་ཡག་གི་རྟེན་འབྲེལ་རེད་ལ་ཟེར་གྱི། མཆོད་ཨོཾ་ཨ་ཧུམ། ཡ། ད་དེ་རིང་བཀྲ་ཤིས་གཡང་གི་ར་བ་ལ། ཕུན་ཚོགས་སྡེ་བཞིའི་དཔལ་གྱི་བཀྲ་ཤིས་འཇོག། བསོད་ནམས་གསེར་ནག་ཉི་མ་གསལ་བའི་བཀྲ་ཤིས་ཤོག། ཁ་རྗེ་འོ་མའི་རྒྱ་མཚོ་རྒྱས་པའི་བཀྲ་ཤིས་ཤོག། སྤྱིར་འཛམ་གླིང་ཡོངས་ལ་ཞི་བདེ་ཡོང་བའི་བཀྲ་ཤིས་ཤོག། སྒོས་ཁ་བ་ཅན་ལ་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག། གནམ་ལ་ཉི་ཟླ་འཛོམས་པའི་བཀྲ་ཤིས་ཤོག། ས་ལ་དགེ་བཅུ་ཚང་བའི་བཀྲ་ཤིས་ཤོག། མི་རིགས་མཐུན་སྒྲིལ་ཡོང་བའི་བཀྲ་ཤིས་ཤོག་རེབ་གོང་རིག་འབྱུང་སྐྱིད་པའི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།